རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་ཞུ་ཡ་ཡིན། སྐུ་ཁམས་བཟང་། ཨ་ནི་སྐད་ཡག་པོ་གོ་གི་འདུག་གས། རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་གས། སྐད་གོ་གི་ཡག་པོ་གོ་ན་མེད་ན་ཅིག་གསུང་གནང་རོགས་གནང་། ཡ་ད་ད་ལྟ་སྐད་ཡག་པོ་གོ་གི་འདུག་མི་འདུག་ཅིག་ཐེ་བོ་ཅིག་རྒྱག་གནང་རོགས་གནང་དང་། སྐད་གོ་གི་ཡོད་ན་མེད་ན། ཧ་ལོ། སྐད་གོ་གི་ཡོད་ནོ། ད་རིང་ངའི་སྐད་ཆ་བཤད་འདི། དམིགས་བསལ་གྱི་ད་ལྟ་ཉམས་པ་སླར་གསོ་གི་ཚོགས་པ་དང་འབྲེལ་བ་གང་ཡང་མེད་ཞུ་ཡ་ཡིན་ད་ཚང་མ་ལོ་ལ། ད་རིང་གི་ངེད་ཀྱི་བརྗོད་གཞི་འདི། ང་རང་གི་དུས་རྒྱུན་དུ་སེམས་ལ་ཡོད་བསྡད་ཡོད་ཀྱི། ད་ཚོར་བ་ལབ་དགོས་རེད། བསམ་བློ། ག་རེ་ཡོད་བསྡད་པ་དེ་གཅིག་ཨ་ནི་མར་ཞུ་འདོད་བྱུང་སོང་། དེ་ཡིན་པ་ཡིན་ནའི་ད་དབུ་མའི་ལམ་སྐོར་ལ་ཡིན་པ། དབུ་མའི་ལམ་དང་འབྲེལ་བ་ཡོད་བྱས་ནས། འདུག་རྣམ་པ་ཚོ་ལ་ད་རིང་ད་སོ་སོ་གི་བསམ་ཚུལ་ཁ་ཤས་ཞུ་སྙིང་བྲོ་སོང་། དེ་ཡིན་དུས་ད་འདི་ང་རང་རང་གི་བསམ་ཚུལ་རེད། འདི་ཡང་ཉམས་པ་སླར་གསོ་དང་འབྲེལ་བ་གང་ཡང་ཡོད་མ་རེད། འདི་ཡང་སྙིང་ནས་གསལ་པོ་ཞུ་ཡས་ཡིན། དེ་ཡིན་དུས་ད་ད་རིང་ཁ་སང་སོ་སོ་འགྲོ་བ་བྱས་ན་ད། ཁྲིམས་ཞིབ་ཁང་གི་གནད་དོན་དང་འབྲེལ་བའི་ཐད་གཏོང་མང་པོ་ཅིག་ནང་ལ་འདུག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཡང་ཚང་མས་ཀྱི་ལམ་སང་ཁོ་རང་ངས་སྐད་ཆ་ག་རེ་བཤད་པ་ཡིན་ན་ལམ་སང་ད་ཉམས་པ་སླར་གསོ་གི་ཅིག་ལས་འགུལ་ཅིག་ལ་བརྩིས་བཞག་གི་འདུག་དེ་ཡིན་དུས་ཙམ་པ་ལ་ཡང་འདི་དབྱེ་བ་ཅིག་མ་ཕྱེ་བ་ཡིན་པས་ན་ཡང་ཏག་ཏག་ཅིག་དེང་སང་མ་རེད་བསམ་སོང་། དེ་ཡིན་དུས་ད་རིང་གི་ངེད་ཀྱི་བརྗོད་གཞི་འདི་ཨ་ནི་སོ་སོ་རང་སྒེར་གྱི་བསམ་ཚུལ་ཡིན་པ་དང་། འདི་ཉམས་པ་སླར་གསོ་དང་དམིགས་བསལ་གྱི་འབྲེལ་བ་གང་ཡང་མེད། འོ་འདི་ཞུ་ཡ་ཡིན། ད་རིང་གི་བརྗོད་གཞི་འདི་སོ་སོ་གི་ད་ག་ལབ་དགོས་རེད། དབུ་མའི་ལམ། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ། དེའི་ཐོག་ལ་ད་ང་རང་གི་བསམ་ཚུལ་མྱོང་ཚུལ་རེད། འོ་དེ་འདྲ་ཅིག་ཞུ་ན་བསམ་སོང་། དེ་རེད། ད་ང་རང་ཚོ་གི་བྱུང་རིམ་འདྲ་བོ་ཅིག་འདི་ད་ཚང་མས་ཀྱི་མཁྱེན་གྱི་ཡོད་རེད། ད་ཐོག་མའི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལ་དབུ་མའི་ང་རང་ཚོ་གི་བོད་དོན་འཐབ་རྩོད་འདི་ཨ་ནི་ཐོག་མ་རང་བཙན་རེད། དེ་ནས་ཨ་ནི་གནས་སྟངས་ལ་གཟིགས་པའི་ཐོག་ནས་ཨ་ནི་གོང་ས་མཆོག་གི་ལམ་སྟོན་ཐོག་ནས་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྤྱི་འཐུས་ནང་ལོགས་ལ་ཨ་ནི་ཐག་གཅོད་བྱས་པའི་ཐོག་ནས་མང་མོས་ཀྱི་ཐག་གཅོད་བྱུང་བའི་ཐོག་ནས་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་གྱི་སྲིད་བྱུས་འདུག་ཆགས་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ད་རིང་ཁ་སང་འདིའི་ནང་ལོགས་ལ་དབུ་མའི་ལམ་གྱི་གོང་ས་མཆོག་གི་དགོངས་པ་རེད་ལབ་ནས་གསུང་མཁན་ད་གོང་ས་མཆོག་ཕུད་པའི་འདིའི་འོག་ལ་ལས་ཀྱི་སྣེ་མོ་བ་མང་པོ་ཅིག་གིས་བཀའ་མོལ་ད་ག་རང་གསུང་གི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱལ་བ་རིན་པོ་ཆེའི་དགོངས་པ་ཡིན་པ། དེ་མ་ཟད་པའི་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་མང་མོས་ཀྱི་གྲོས་ཆོད་བཞག་པའི་ཐོག་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཆགས་བསྡད་པ་ད་འདི་ཡོངས་གྲགས་རེད། འདི་ལ་རྩོད་པ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་དང་གི་ཐོག་ནས་ད་ལྟ་གྲུབ་གཉིས་ཀྱི་ཐོག་ནས་ང་རང་ཚོ་སྤྱི་ཚོགས་ནང་ལ་ད་ག་ལབ་དགོས་རེད། ད་རྙོག་དྲ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་རང་བཙན་དང་དབུ་མ་ཟེར་ཡ་ཅིག་དེ་ཡིན་དུས་ཙམ་པ་ལ་འདིའི་གི་གནས་སྟངས་དང་འབྲེལ་བའི་ཐོག་ནས་དེ་རྙོག་དྲ་དེ་ག་འདྲས་ཟེར་ནས་ཡོང་གི་རེད། ཡོང་དགོས་རྒྱུ་མཚན་ག་བ་ལ་ཐུག་གི་ཡོད་རེད་ཞུ་བ་ཡིན་པ་ཡིན་ན། རང་བཙན་རྩོད་མཁན་གྱིས་རང་བཙན་རྩོད། དབུ་མའི་གི་ལམ་ལ་ཤར་བསྐྱོད་བྱེད་མཁན་དེ་ཚོ་དབུ་མའི་ལམ་སྒང་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་ཡོད་པ་ནང་བཞིན་གྱི་དབུ་མའི་ལམ་སྒང་ལ་འགྲོ་བ་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ལ་དཀའ་ངལ་གང་ཡང་ཡོང་ཡ་ཡོད་མ་རེད། དངོས་ཡོད་གནས་ཚུལ་དེ་རེད་ད། ཐོག་མ་དེ་ལ་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་དེ་དགོངས་པ་ག་རེ་སྒང་ལ་བཞེས་བྱས་དབུ་མའི་ལམ་གྱི་སྲིད་བྱུས་ལ་ཟིན་པ་རེད། འདི་ཟིན་དགོས་པའི་གི་དམིགས་ཡུལ། དེ་ཚོ་ཚང་མ་ཧ་གོ་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲའི་ཁྱོན་ནས་རྒྱབ་ལྗོངས་གལ་ཁུར་ཞིག་མེད་ཅེས། ད་རེས་ཁ་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དབུ་མའི་ལམ་གྱི་ལས་འགུལ་ཁང་ལབ་རྒྱལ་སྤྱིའི་དབུ་མའི་ལམ་གྱི་ལས་འགུལ་ཁང་ལབ་རྒྱུ་ཚོགས་པ་ཅིག་ཡོད་དེ་སྐོར་ད། དེ་ཡིན་དུས་ཙམ་པ་ལ་ང་རང་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་སྒེར་འདྲ་བོ་ཅིག་ཡིན་པ་ཡིན་ན་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་ཅིག་ཡིན། དབུ་མའི་ལམ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད། ད་ད་ལྟ་བར་དུ་དབུ་མའི་ལམ་སྲིད་བྱུས་རང་སྒང་ལ་ཡག་པོ། ད་འདིར་སྲིད་བྱུས་འདི་ཡག་ཤོས་འདྲ་བོ་ཞིག་ལྟ་བྱས་མཐོང་བྱས་ད་ག་རང་ཟིན་ནས་འགྲོ་བསྡད་མཁན་ཅིག་ཡིན། འདི་ཟིན་དགོས་འདི་ག་ཅི་ལབ་ན་གོང་ས་མཆོག་གི་དགོངས་བཞེད་ཡོད་པ་ནང་བཞིན་གྱི་ང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་ཟིན་དགོས་འདི་བོད་འདི་ཤི་དང་གསོན་གྱི་གནས་སྟངས་ཅིག་ལ་ཐུག་བསྡད་ཡོད་རེད། ད་ལྟའི་གི་ང་ཚོ་བོད་པའི་གནས་སྟངས་དེ་ཛ་དྲག་ཞེ་པོ་ཅིག་གནས་སྟངས་ཅིག་ལ་ཡོད་ཡིན་དུས། དེ་འདྲའི་གི་གནས་སྟངས་ཐོག་ནས་སྐྱོབ་ཡས་ལ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་དེ་དགོངས་པ་དེ་བཞེས་བཞག་པ་དེ་ད་འདི་མཁྱེན་དགོས་ཡས་དེ་དཔེ་གལ་ཆེན་པོ་རེད། ཤི་དང་གསོན་ལབ་དེ་ག་འདྲ་ཅིག་ཆགས་ཀྱི་ཡོད་རེད། འདི་རེད་བ། ད་ཤི་དང་གསོན་ག་འདྲ་ཅིག་ཆགས་ཀྱི་ཡོད། ང་ཚོ་བོད་པ་གི་འཐབ་རྩོད་དེ་ཤི་དང་གསོན་ག་འདྲ་ཅིག་ཆགས་བསྡད་ཡོད་རེད་ལབ་ཡིན་ན། བོད་ནང་ལ་རྒྱ་མི་གི་གདུག་རྩུབ་མནར་གཅོད་འོག་ལ་བོད་ཀྱི་མི་རིགས་སྐད་ཡིག་རྩ་ལག་སྐད་ཡིག་རིག་གཞུང་ཆོས་དང་རིག་གཞུང་མི་རིགས་ཁོར་ཡུག་བཅས་པ་ཚང་མ་གཏོར་གྱི་ཡོད་རེད། ད་བོད་ནང་ལ་གཏོར་བཤིག་བཏང་གི་ཡོད་རེད། ཨ་ནི་ང་ཚོ་གི་རང་བཙན་འཐབ་རྩོད་བྱེད་པ་ལ་ང་རང་ཚོ་ལ་ད་རྒྱ་མི་བོད་ནང་ལོགས་ལ་རྒྱ་མི་གི་འོག་ལ་རེད། བཙན་བྱོལ་ལ་ནི་ང་རང་ཚོ་ལ་ནུས་པ་གང་ཡང་ཡོད་མ་རེད། དེ་འདྲའི་ཅིག་གི་ཐོག་ནས་བོད་ནང་ལ་དེ་འདྲའི་གི་རྒྱ་མི་གི་གདུག་རྩུབ་མནར་གཅོད། བོད་དེ་མི་རིགས་ཁོ་རང་རྩ་མེད་བཏང་ཡ་དང་ཆོས་རིག་གཞུང་སྐད་ཡིག་ཁོ་རང་གཏོར་ནས་ད་མེད་པ་བཟོ་ཡས་ཀྱི་བཙན་གནོན་དེ་ལ་ང་རང་ཚོ་བཙན་བྱོལ་ནང་ལ་གནས་སྟངས་ག་འདྲས་ཅིག་ཡོད་རེད། བོད་པའི་ཆོས་རིག་གཞུང་སྐད་ཡིག་གཏོར་མཁན་ཡོད་མ་རེད། དགྲ་བོ་གི། ཡིན་པ་ཡིན་ནའི་རང་བཞིན་གྱི་ཁོར་ཡུག་གི་ཆ་ནས་ང་རང་ཚོ་གི་ཆོས་རིག་གཞུང་སྐད་ཡིག་ཉམས་འགྲོ་གི་ཡོད་རེད་ད། དེ་འདྲའི་གི་གནས་སྟངས་གཅིག་ལ་ཨ་ནི་ང་རང་ཚོ་གི་འཐབ་རྩོད་དེ་ད་དེ་འདྲའི་ཆ་ནས་ཡུན་རིང་པོ་གནས་པ་ཡིན་ན་ང་རང་ཚོ་གི་འཐབ་རྩོད་དེ་བརླག་འགྲོ་ས་རེད་ད། བོད་ནང་ལ་རྒྱ་མི་གིས་གཏོར། བཙན་བྱོལ་ནང་དབང་ལུང་པ་ལ་ཡོད་བཞག་པ་དེ་ད་ང་རང་ཚོ་སོ་སོ་གི་འཚོ་བ་ལ་འདུག་ཞིང་བྱས། བརླག་འགྲོ་ཡས་ཀྱི་ཉེན་ཁ་ཞིག་གཟིགས་བྱས། ཨ་ནི་འདི་འདྲའི་གི་གནས་སྟངས་གཅིག་གི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ད་རྒྱ་མི་ལ་སྐད་ཆ་བཤད་བྱས། གྲོས་མོལ་གྱི་ཐོག་ནས་ཞི་བའི་ཐོག་ནས་ཨ་ནི་ང་ཚོ་གོམ་པ་ཅིག་སྤོས་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་དགོངས་པ་འདི་རེད་ད། ང་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་དགོས་འདི་རྒྱུ་མཚན་འདི་ལ་བརྟེན་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་པ་འདི་རེད། འདི་གི་སྒང་ལ་དུས་རྟག་ཏུ་ང་རང་ཚོ་བཙན་བྱོལ་ལ་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ག་རེ་ཕེབས་བསྡད་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་ལ་ཡོད་བོད་པ་ཚོ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། འདི་རེད་ད་དབུ་མའི་ལམ་གྱི་མ་རྩ། འདི་རེད་ད། བཙན་བྱོལ་ལ་ཡོད་བོད་པ་དེ་ཚོ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མེད་པ། དེ་འདྲ་ཞིག་དགོས་ཀྱི་ཡོད་རེད། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། ཡིན་པ་ཡིན་ནའི་ད་ད་རེས་ཁ་སང་ང་ཚོ་གི་བཙན་བྱོལ་གྱི་གནས་བབ་དེ་ག་རེ་ཆགས་བསྡད་ཡོད་རེད། བཙན་བྱོལ་སྒྲིག་འཛུགས་དབུ་མའི་ལམ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དབུ་མའི་ལམ་རེད་ལབ་ནས་ཤར་བསྐྱོད་བྱེད་ཀྱི་ཡིན་ལབ་མཁན་ད་འགོ་ཁྲིད་ཚང་མ་རེད། འདི་འོག་ལ་ད་རྨོངས་དད་ལ་འགྲོ་མཁན་མང་པོ་ཅིག་ཡོད་རེད་ད། ཡིན་པ་ཡིན་ནའི་ང་ཚོ་གི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་པ་གཞིར་བཞག་གི་ཐོག་ནས་ང་རང་ཚོ་གི་མཐུན་སྒྲིལ་ཡོང་གི་ཡོད་རེད། ཡོད་མ་རེད། རྩ་དོན་མཁྲེགས་པོ་ཞིག་གནས་བསྡད་ཡོད་རེད། ཡོད་མ་རེད། འཐོར་འགྲོ་གི་རེད་ད། ང་རང་ཚོ་ང་རང་ཚོ་གཏོར་འགྲོ་གི་རེད་ད། འདི་ག་འདྲས་གཏོར་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་དགོངས་བཞེས་ཡོད་པ་ནང་བཞིན་མ་འགྲོ་བྱས་ཟུར་དེ་ནི། ཨ་ནི་རང་བཙན་ལྟ་གྲུབ་ལ་ཨ་ནི་འདི་རྒྱལ་བ་རིན་པོ་ཆེ་གི་བཀའ་དེ་འགལ་གྱི་ཡོད་ལབ། དེ་འདྲའི་གི་གནད་དོན་དེ་རྐྱེན་པས་ཨ་ནི་རང་བཙན་དང་དབུ་མ་བར་ལ་གདོང་ཐུག་ཀྱང་། ཨ་ནི་རང་བཙན་གྱི་ལྟ་གྲུབ་ཡོད་མཁན་ཚོ་གིས་ཨ་ནི་དབུ་མའི་ལམ་འདི་ཨ་ནི་ཅིག་རྒྱལ་བཙོང་བ་རེད། ཨ་ནི་འདི་འགྲིག་གི་ཡོད་མ་རེད་ལབ། དེ་འདྲ་ཞིག་གདོང་ཐུག་བརྒྱབ་བྱས་ད་ད་ལྟ་བར་དུ་ང་ཚོ་འདུག་སླེབས་དེར་ད། ད་ང་འདྲ་བོ་ཅིག་ནི་དབུ་མའི་ལམ་རེད་ད། ཡིན་ན་རིགས་གཅིག་གིས་རེད་བ། ང་རང་བཙན་རེད་ལབ་མཁན་ཡོད་རེད། བཤད་མཁན་ཡོད་རེད། གང་ཅི་ལ་ང་དཀྱིལ་མ་ལ་དེ་ལྟ་གི་ཡོད་རེད་ད། དབུ་མའི་ལམ་གྱི་དགོངས་པ་དངོས་གནས་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཞག་གི་དབུ་མའི་ལམ་འགྲོ་བ་ཡིན་ན་རེད་བ། ང་ཚོ་འདི་ལྟ་གྲུབ་འདི་གཉིས་བར་དུ་ལ་རྩོད་པ་རྒྱག་དགོས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་ལྟ་གྲུབ་ཐོག་ལ་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་གསུངས་བཞག་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ད་ལྟ་བར་དུ་དབུ་མའི་ལམ་ལ་བོད་རྒྱ་ཞི་མོལ་ཐེངས་10་བྱུང་ཡོད་རེད། ད་ལྟ་བར་དུ་གྲུབ་འབྲས་མ་ཐོན་གྱི་གནད་འགག་དེ་ག་པར་ཐུག་བསྡད་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་མིའི་འོག་ལ་ཡིན་པ་ཁས་མ་ལེན་པའི་གནས་སྟངས་ཤིག་ཐོག་ནས་འགག་བསྡད་ཡོད་ད། འགག་ས་དེ་ལ་འགག་བསྡད་ཡོད། ཡིན་པ་ཡིན་ནའི་ གོང་ས་མཆོག་ཕུད་པའི་འདིའི་འོག་གི་ལས་བྱེད་ཚོ་གི་རེད། ཨ་ནི་ད་ག་ལ་རེད། དབུ་མའི་ལམ་གྱི་ལས་འགུལ་ཁང་གི་ཚོགས་པ་གི་འགོ་ཁྲིད་ཚོ་རེད། དེ་ཚོ་གི་ཨ་ནི་ག་ལོ་རེད། མི་མང་ལ་གོ་རྟོགས་སྤེལ་སྟངས་ག་འདྲས་འདྲ་ཅིག་སྤེལ་གྱི་ཡོད་ན་གང་ཤེས་ཏེ། ཡིན་པ་ཡིན་ནི་ད་ཁོང་ཚོ་གི་ལས་འགུལ་ག་རེ་སྤེལ་གྱི་ཡོད་རེད། ཨ་ནི་རང་བཙན་རྩོད་མཁན་ཨ་ནི་དབུ་མའི་ལམ་ག་ལོ་རེད། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་གྱི་ཡོད་བ། ཨ་ནི་འདི་ཚོ་ལས་འགུལ་ལ་མཉམ་ཞུགས་བྱས་མེད་བ། དེ་འདྲས་ཀྱི་ངན་པ་སློབ་ནས་ལམ་སྟོན་ངན་པ། དེ་འདྲའི་ལམ་སྟོན་གྱི་ཐོག་ནས་ད་ད་ལྟ་ང་ཚོ་ག་རེ་ཆགས་ཀྱི་ཡོད་རེད། 2008་བར་དུ་ང་ཚོ་གི་འཐབ་རྩོད་ཡག་ཐག་ཆོད་ཡོད་རེད། གྲོས་མོལ་གྱི་སྐབས་ལ་ཨ་ནི་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཀྱི་ཐོག་ནས། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་བོད་རྒྱ་ཞི་མོལ་གྱི་ཐོག་ལ་ཁོར་ཡུག་བསྐྲུན་པའི་ཐོག་ནས་ལས་འགུལ་མ་སྤེལ་རོགས་ཟེར་ལམ་སྟོན་ཕེབས་ཡོད་རེད་དེ། ཡིན་པ་དེའི་དུས་དེའི་ཚེ་རེད། ཡིན་པ་ཡིན་ནི་དེའི་ལས་འགུལ་དེ་མུ་མཐུད་ནས་སྤེལ་དགོས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནི་ད་ད་རེས་ཁ་སང་ག་རེ་ལས་འགུལ། རང་བཙན་གྱི་ལྟ་གྲུབ་ཀྱི་ལས་འགུལ་སྤེལ་གྱི་དབུ་མའི་ལམ་གྱི་དེ་ལས་འགུལ་ཁོ་རང་ཡོད་མ་རེད། དང་པོ་ཉིད་ལ་རང་བཙན་ལྟ་གྲུབ་ཡོད་མཁན་གྱི་ལས་འགུལ་སྤེལ་བ་ཡིན་ན་དེ་ལ་རྒྱབ་སྐྱོར་གནང་མཁན་མི་མང་ཡོད་མ་རེད་ད། རྒྱབ་སྐྱོར་རིགས་གཅིག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། རིགས་གཅིག་གིས་དབུ་མའི་ལམ་གྱི་ལྟ་གྲུབ་ཡིན་འདི་ཚོ་ལ་རྒྱབ་སྐྱོར་བྱེད་ཡོད་མ་རེད། འདི་ཚོ་རྒྱལ་བ་རིན་པོ་ཆེ་བཀའ་མ་བརྩི་གི་རེད་ཟེར་འདི་འདྲས་བྱེད་ཀྱི་ཡོད། འདི་ཚོ་ཚང་མ་གིས་ག་རེ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་དེ་འགལ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་འོག་ལ་འགྲོ་དགོས་ཀྱི་ཡོད་ན། འཛམ་གླིང་ནང་ལོགས་ལ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་བསྒྲགས་དགོས་ཀྱི་ཡོད་རེད། རང་བཙན་འཐབ་རྩོད་པ་གིས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་ཟེར་ནས་སྐད་རྒྱག་ཡ་དེ་ག་ལ་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་མཉམ་ཞུགས་བྱེད་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་འདི་ལ་ནུས་པ་ཐོན་གྱི་ཡོད། རྒྱ་མི་ཉེ་རུ་ཉེ་རུ་སླེབས་ཀྱི་ཡོད། ཡིན་པ་ཡིན་ནའི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་ཡང་དག་པའི་གི་ལམ་བཟང་པོ་དབུ་མའི་ལམ་གྱི་སྲིད་བྱུས་འདི་ནུས་པ་མེད་པ་སུས་བཟོས་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་འདི་ཚོ་གིས་བཟོས་རེད་ད། ད་ལྟ་བར་དུ་ནུས་པ་ཐོན་ཡོད་མ་རེད་ད། ནུས་པ་མ་ཐོན་པ་མ་ཚད། རྒྱལ་བ་རིན་པོ་ཆེའི་དགོངས་པ་ལ་ཡོད་པ་ནང་བཞིན་གྱི་འཐབ་རྩོད་དེ་མུ་མཐུད་ནས་གནས་ཡས་ཆེད་དུ། རྩ་དོན་དེ་མ་བརླག་ཡས་ཆེད་དུ། རྒྱལ་བ་རིན་པོ་ཆེའི་དབུ་མའི་ལམ་གྱི་སྲིད་བྱུས་དེ་ཟིན་བཞག་པ་ཞིག་ཆགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི། ད་ལྟའི་ང་རང་ཚོ་གནས་ཚུལ་ལ་འཐབ་རྩོད་ཁོ་རང་བརླག་འགྲོ་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ད། འདི་སུ་གིས་བཟོ་གི་ཡོད་རེད། དབུ་མའི་ལམ་ཁ་ལ་འཁྱེར་བྱས། རྒྱལ་བ་རིན་པོ་ཆེའི་མཚན་ཁ་ལ་འཁྱེར་བྱས། དབུ་མའི་ལམ་ཡིན་ལབ་མཁན་དེ་ཚོ་གིས་ད་དེ་འདྲ་བཟོ་གི་ཡོད་རེད། འདི་བཟོ་ཡས་ཀྱི་དཔང་རྟགས་དེ། གསལ་པོ་གསལ་རྐྱང་རེད། ང་རང་ཚོ་ཉེ་ཆར་ཨོ་ལིམ་པིག་གི་རྩེད་འགྲན་སྐབས་ལ། ལས་འགུལ་སྤེལ་མཁན་ས་གནས་ག་བ་ལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ཡིན་པ་ཡིན་ན་འདི་འདྲས་ཀྱི་ལས་འགུལ་སྤེལ་ཡོད་སྐབས་ལ། ནིའུ་ཡོག་གི་ཨ་ནི་ད་དབུ་མའི་ལམ་ལས་འགུལ་ཁང་གི་ཚོགས་གཙོ་ཡིན་ལབ་ཡས་ད། ཨ་ནི་ད་ལྟ་ཁོ་གི་ད་དེ་འདྲས་ཞུ་རྒྱུ་བློ་བཟང་དབང་རྒྱལ་གྱིས་སྐད་ཆ་ག་རེ་བཤད་ཡོད་རེད། ལས་འགུལ་སྤེལ་ཆོག་ག་རེ་ཡོད་རེད། སྐད་ཆ་འདི་འདྲ་ཞིག་ཡོད་རེད་ད། ལས་འགུལ་སྤེལ་ཆོག་ག་རེ་ཡོད་རེད། ནུས་པ་ཐོན་ཡས་ནི་གང་ཡང་ཡོད་མ་རེད། ད་དབུ་མའི་ལམ་ཁོང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་ཁ་ཚུར་བསྐོར་ནས་བཤད་ཀྱི་ཡོད་རེད་ད། འདི་ཡིན་དུས་ག་ལ་གནད་དོན་འདི་འདྲ་གི་རྐྱེན་པས། ད་ལྟའི་གི་དབུ་མའི་ལམ་གྱི་ལས་འགུལ་ཁང་ལས་འདི་གི་ལས་འགུལ་འདི་གི་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཀྱི་མི་འདུག་འདི་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཏོར་གྱི་འདུག་དབུ་མའི་ལམ་གྱི་སྲིད་བྱུས་འདི་མ་རེད། དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་འགྲོ་དགོས་ཀྱི་ཡོད་ན། འཐབ་རྩོད་བྱེད་མཁན་གཅིག་ལ་འཐབ་རྩོད་བྱེད་མཁན་སོ་སོ་འཐབ་རྩོད་བྱེད་མཁན་གཅིག་ལ་ཕར་ཕྱོགས་དེ་འཐབ་རྩོད་བྱེད་མཁན་གཅིག་ཡིན་པ་གཅིག་ལ་རྩིས་བྱས། མཉམ་རུབ་བྱས་འགྲོ་དགོས་ཀྱི་ཡོད། ནུས་པ་སྟོན་དགོས་ཀྱི་ཡོད། ཡིན་པ་ཡིན་ནའི་ད་དབུ་མའི་ལམ་ཡིན་ཟེར་ཨ་ནི་སོ་སོ་དེ་རྩ་ཆེན་པོ་བྱས་མི་ཕར་ཕྱོགས་དེ་ག་ཅིག་དེ་སྡུག་ཅག་ཟེར་ནས་ཨ་ནི་གཞི་མེད་སྐྱོན་འཛུགས་བྱས་ནས་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་བྱས། འདི་ཚོ་འདྲ་འདི་རྩ་བ་ཉིད་ནས་ཡག་པོ་མ་རེད། མ་འོངས་པ་ང་རང་ཚོ་འཐབ་རྩོད་འདི་གནས་སྟངས་ག་འདྲས་ག་བར་སླེབས་ཀྱི་ཡོད་ཧ་གོ་གི་མ་རེད་དེ། ཡིན་པ་ཡིན་ནའི་ད་ལྟའི་དབུ་མའི་ལམ་ལས་འགུལ་ཁང་ལབ་ཡ་དང་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡོད་ལབ་བྱས་ལས་ཀ་འདི་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་བའི་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་ད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་པ་ཡོད་པའི་གི་དབུ་མའི་ལམ་གྱི་སྲིད་བྱུས་འདི་དང་འགལ་བའི་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་འདི་ཡིན་དུས་ཀ་ད་ལྟའི་བཀའ་ཤག་གི་ཡིན་པ་ཡིན་ནའི། ད་ད་ལྟའི་དབུ་མའི་ལམ་གྱི་ཚོགས་ཆེན་ལ་ང་རང་ཚོ་གི་འདེམས་ཐོན་སྲིད་སྐྱོང་ཕེབས། དངོས་གནས་བྱས་ན་ཕེབས་ཡ་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་རེད། ཨ་ནི། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གིས་ཨ་ནི་དེ་དབུ་མའི་ལམ་གྱི་ཅིག་ཞི་བ་ཅིག་བྱེད་ཀྱི་ཡོད་རེད། དེ་ཕེབས་དགོས་དོན་གང་ཡང་ཡོད་མ་རེད། གང་ཡིན་ན། དེ་སྔ་ཁོ་རང་གིས་བཤད་ཀྱི་ཡོད་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་དེ་ལ་ས་མཚམས་ཅིག་ཡོད་རེད་ཟེར་བཤད་མཁན་འདེམས་ཐོན་སྲིད་སྐྱོང་ཁོ་རང་རེད། ཡིན་པ་ཡིན་ནའི། ད་ལྟ་བར་དུ། ད་ལྟ་དབུ་མའི་ལམ་གྱི་རྒྱབ་སྐྱོར་བྱེད་ཀྱི་ཡོད་ཤར་སྐྱོད་བྱེད་ཀྱི་ཡོད་ལབ་ཀྱི། ག་རེ་བཤད་ཀྱི་ཡོད་རེད། འདེམས་ཐོན་སྲིད་སྐྱོང་ལ་དབུ་མའི་ལམ་གྱི་རྒྱལ་སྲས་ཡིན་ཟེར་བཤད་ཀྱི་ཡོད་ད། ཡོངས་གྲགས་ཀྱི། ད་དབུ་མའི་ལམ་གྱི་རྒྱལ་སྲས་ཀྱི་ཕྱག་ལས་གནང་ན་ག་འདྲས་འདུག་ད་ང་རང་ཚོ་གཟིགས་དོ། བོད་ནང་ལོགས་ལ་རྒྱ་མི་གིས་ད་ང་རང་ཚོ་སྲིད་བྱུས་འགྱུར་བ་ཅི་ཡང་ཕྱིན་ཡོད་མ་རེད། ད་དབུ་མའི་ལམ་ལ་འགྱུར་བ་ཅི་ཡང་ཕྱིན་ཡོད་མ་རེད། ད་ལྟ་བར་དུ་ད་ལྟའི་སྲིད་བྱུས་དབུ་མའི་ལམ་རང་འཇགས་རེད། དེ་སྔ་དབུ་མའི་ལམ་ལ་གྲུབ་འབྲས་ག་རེ་ཐོན་ཡོད་ཟེར་ལབ་ན། བརྒྱད་ཅུ་གྱ་གྲངས་འདུག་བ་དེ་90་གོ་གྲངས་ནི་བོད་དང་རྒྱ་གར་ལ་ཡོད་པའི་བོད་པ་དང་བོད་ནས་ཡོད་པའི་བོད་པ་བར་དུ་འབྲེལ་ལམ་ཡག་པོ་ཆགས་ཡོད་རེད། ཕར་འགྲོ་ཚུར་འགྲོ་ཡག་པོ་བྱུང་ཡོད་རེད་ལབ་ཀྱི་ཡོད། རྒྱ་མི་མཉམ་དུ་གྲོས་མོལ་བྱེད་ཡས་ཀྱི་ཐེངས་མ་བརྒྱད་དགུ་ཅིག་གོ་སྐབས་བྱུང་སོང་ཞེས་ཀྱི་ཡོད། ཕྱིའི་རྒྱལ་ཁབ་ནས་རོགས་སྐྱོར་རག་གི་ཡོད་རེད། དབུ་མའི་ལམ་ཐུགས་རྗེ་བཀའ་དྲིན་ལ་རོགས་སྐྱོར་རག་གི་ཡོད་རེད་བསམ་ཤེས་ཀྱི་ཡོད། རེད། འདི་ཚོ་ཚང་མ་དངོས་ཡོད་གནས་ཚུལ་རེད། བརྒྱ་ཆ་100་རེད། ཡིན་པ་ཡིན་ན་ད་ད་ལྟ་སྲིད་བྱུས་རང་འཇགས་རེད། འགྱུར་བ་གང་ཡང་འགྲོ་བ་མ་རེད། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་ད་ལྟ་རང་འཇགས་བསྡད་ཡོད་རེད་དེ། ད་འགྱུར་བ་ག་རེ་ཕྱིན་ཤག་ད་བོད་ནས་ཡོང་མཁན་དེ་མང་རུ་འགྲོ་འདུག་ཉུང་རུ་འགྲོ་འདུག་འདི་སུ་གི་ནོར་འཁྲུལ་ཤོར། དབུ་མའི་ལམ་ཁ་ལ་འཁྱེར་བྱས། རྒྱལ་བ་རིན་པོ་ཆེའི་མཚན་ཁ་ལ་འཁྱེར་བྱས། དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡོད་ལབ་མཁན་འདི་ཚོ་གི་བཟོས་སྐྱོར་དེ། ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡས་ཚབ་ལ་དབུ་མའི་ལམ་གྱི་དམིགས་ཡུལ་ག་རེ། རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཅའ་ཁྲིམས་སྒྲོམ་གཞི་འོག་ལ་བསྡད་ཀྱི་ཡིན་ལབ་དུས། བོད་པ་ནང་ཁུལ་ལ་ཚིག་སྐམ་པོ་རེ་རེ་ལ་གོ་གི་མ་ཐུབ་བྱས། གཏོར་བ་ཁྱོད་རྒྱལ་བ་རིན་པོ་ཆེ་གསུང་མེད་སྐྱོ་ཅིག་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་གྱི་ཡོད་རེད་ཟེར་འགྲེལ་བཤད་བརྒྱབ་བྱས། ལས་འགུལ་ལ་མཉམ་ཞུགས་བྱེད་ཀྱི་ཡོད་མ་རེད་ཟེར་ནས་བཀག་བྱས། ཡིན་པ་ཡིན་ན་འདི་འདྲའི་བཀག་དུས་ཙམ་པ་ལ་མགོ་ལ་དེ་གའི་གནད་ཡོད་མི་སྣ་སུ་གཅིག་གིས་ཤེས་ཀྱི་ཡོད་མ་རེད། དེ་འདྲ་བྱེད་ཀྱི་ཡོད་མ་རེད་ལབ་མཁན་བྱུང་ཡོད་མ་རེད། ད་ལྟ་བར་དུ། ད་ལྟའི་བྱུང་ཡོད་མ་རེད་ད། ཐབས་སྐྱོ་བོ་རེད། ང་རང་ཚོ་མཐུན་སྒྲིལ་ག་འདྲས་བྱུང་གི་རེད། དབུ་མའི་ལམ་གྱི་གཞི་རྩ་དེ་རྩ་དོན་བརླག་བཅུག་ཡོད་མ་རེད་ད། རྩ་དོན་མ་བརླག་ཡ་ཆེད་དུ། རྩ་དོན་མ་བརླག་གོང་ནས་ང་རང་ཚོ་གྲུབ་འབྲས་ཐོན་ཡས་དེ་རེད། བོད་དོན་དཀའ་རྙོག་སེལ་ཡས་དེ། ཡིན་པ་ཡིན་ན་ད་ང་ཚོ་ད་ལྟ་ག་བྱ་དགོས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དབུ་མའི་ལམ་ཁར་རང་འཇགས་བསྡད་བསྡད་ཡོད་རེད། རྩ་དོན་བརླག་འགྲོ་གི་རེད། བོད་ནས་བོད་པ་རྒྱ་གར་ལ་བཙན་བྱོལ་ལ་ཡོང་མཁན་དེ་ཉུང་རུ་ཞེ་པོ་ཕྱིན་ཚར་ད། ད་འདས་པའི་བཀའ་ཤག་གིས་ཕྱི་རྒྱལ་ལ་ཡོད་རྒྱུ་ད་བོད་པ་འཐོར་བསྡད་རྒྱུ་དེ་ཚོ་ད་རྒྱ་གར་ལ་འབྲེལ་བ་ཐུབ་ཡས་ལ་གཞོན་སྐྱེས་དེ་ཚོ་མ་འོངས་པ་རྩ་དོན་མ་བརླག་ཡས་ཆེད་དུ་འབྲེལ་བ་ཐུབ་ཡས་ཀྱི་ལམ་ཁ་ཅིག་བཟོས་བཞག Tibet Corps ཟེར་ནས། དང་བླངས་ཞབས་ཞུ། ལོ་གཞོན་ཤོས་དེ་ཚོ། ང་རང་ཚོ་འཐབ་རྩོད་མུ་མཐུད་ནས་འདུག་ལྷག་པ་ཡིན་པ་ཡིན་ན། ད་བོད་ནས་ཡོང་ཡས་ཡོད་མ་རེད། ཡིན་པ་ཡིན་ནའི་ད་བཙན་བྱོལ་ལ་ཡོད་རྒྱུ་དེ་ཚོ་བོད་པ་དེ་ཚོ་ཕྱི་རྒྱལ་ལ་འགྲོ་ནས་ཉེན་ཁ་ཞིག་མཐོང་བྱས་དེ་འདྲས་ཀྱི་ཐུག་ཡས་ཀྱི་ཟམ་པ་རེ་བ་ཅིག་དང་ལམ་ཁ་ཅིག་བཟོས་བཞག་རེད། འདི་སྒོ་བརྒྱབ་ཚར་ད། དབུ་མའི་ལམ་གྱི་རྒྱལ་སྲས་རེད་ད། སྒོ་བརྒྱབ་མཁན་ཡང་སུ་གཅིག་མ་རེད། འདི་ཡིན་དུས་ད་ང་ཚོ་འཐབ་རྩོད་དེ་ཕྱོགས་ག་བ་ལ་འགྲོ་དགོས་རེད། དབུ་མའི་ལམ་གྱི་ནུས་པ་ཐོན་ས་རེད་པས། དབུ་མའི་ལམ་གྱི་ནུས་པ་ཐོན་དགོས་ཀྱི་ཡོད་ན། དབུ་མའི་ལམ་ལ་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་ཤར་བསྐྱོད་བྱེད་ཀྱི་ཡོད་ན། དང་པོ་དབུ་མའི་ལམ་གྱི་ལས་འགུལ་ཁང་གི་འགན་དང་པོ་དེ་ག་རེ་འཁྱེར་དགོས་རེད་ཞུ་བ་ན། བོད་པའི་མཐུན་སྒྲིལ་གྱི་འགན་དེ་ཁོང་ཚོ་འཁྱེར་དགོས་ཀྱི་རེད། འདུག་བ། ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་གཅིག་གཟིགས་དང་། རིགས་གཅིག་གིས་དབུ་མའི་ལམ་ཤར་བསྐྱོད་ཡིན་བསམ་ཤེས་ཀྱི་ཡོད་རེད། དེ་དུས་ཟླ་བ་ཚེ་རིང་གཙོས་བྱས། མགོ་ཚོས་ཀྱི་མེད། དབུ་མའི་ལམ་ག་རེ་ཡིན་མེད། ཤར་བསྐྱོད་བྱེད་ཀྱི་ཡོད་ལབ་དགོས་རེད། ཡིན་ནའི་ལས་ཀ་ག་འདྲས་འདྲ་བྱེད་འགྲོ་གི་འདུག་ལྟ་དང་། སོ་སོ་རྐུབ་བཀྱག་སྲུང་སྐྱོབ་རེད། དབུ་མའི་ལམ་སྲིད་བྱུས་ཐོག་ནས་ཕྱི་རྒྱལ་ནས་རོགས་དངུལ་རག་གི་ཡོད་རེད་ཟེར་བའི་བདེན་པ་རེད། རག་གི་ཡོད་རེད། འདི་རོགས་དངུལ་རག་རྒྱུ་དེ་ག་བྱེད་དགོས་རེད། ཨ་ནི་བོད་མི་སྒྲིག་འཛུགས་རྐུབ་བཀྱག་དེ་ལ་སོ་སོ་རྐུབ་བཀྱག་དེ་སྲུང་སྐྱོབ་བྱེད་བསྡད་དེ་རེད་ད། རྡོག་རྡོག་དེ་རེད་ད། མི་མང་ལ་མགོ་སྐོར་བཏང་། དབུ་མའི་ལམ་འགྲེལ་བཤད་ལོག་པ་བརྒྱབ། དེ་ཡིན་དུས་འདི་གིས་ང་ཚོ་གི་འཐབ་རྩོད་ལ་ཞེ་པོ་གནོད་ཀྱི་འདུག་ད་གནོད་པ་དེ་ད་ད་ལྟ་མཐོང་གི་ཡོད་རེད་ད། ང་ཚོ་གིས་མཐོང་དགོས་ཀྱི་རེད་ད་ང་ཚོ། ད་ལྟ་བར་དུ་དབུ་མའི་ལམ་ལས་འགུལ་ཁང་ལབ་ཡ་དེ་གིས་ལས་འགུལ་ག་རེ་སྤེལ་ཡོད་རེད། བོད་ནང་ལ་ཆོས་རིག་གཞུང་སྐད་ཡིག་མི་རིགས་གཏོར་གྱི་ཡོད་རེད་བ། ད་འདི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འདི་མྱུར་སྐྱོབ་ཀྱི་ཆེད་དུ་ཛ་དྲག་གི་ཟིན་བཞག་གོང་ས་མཆོག་གི་ཛ་དྲག་གི་མྱུར་སྐྱོབ་ཀྱི་ཆེད་དུ་ཟིན་པའི་སྲིད་བྱུས་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཀོ་བོད་ནང་གི་ལ་འདི་འདྲའི་གི་གནས་སྟངས་གཅིག་གི་ཐོག་ནས་དགོངས་པ་བཞེས་ཀྱི་ཡོད་རེད། ད་བཙན་བྱོལ་ནང་ལ་དབུ་མའི་ལམ་ཡོད་བཞག་པ་འདི་གི་འདི་འགན་འཁྱེར་དགོས་ཀྱི་ཡོད་རེད་བ། དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་ན། འདི་འགན་འཁྱེར་དགོས། འདི་ག་བྱེད་ཀྱི་ཡོད་རེད། རིག་གཞུང་བོད་པའི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་མཁན་ལ་ད་གཏོར་དགོས་རེད། ད་ད་རེས་ང་ཚོ་གྲོས་ཚོགས་ནང་གཟིགས་དང་། ལས་འགུལ་སྤེལ་འོང་གི་ཡོད་རེད་ཁོང་ཚོ་གིས། སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་དགོས་མི་འདུག་ལབ་ཀྱི་ཡོད་རེད། སྐུ་ཞབས་ཆོས་བརྒྱུད་སྤྱི་འཐུས་དེ་ཚོ། ཡོད་རེད་བ། ད་དེ་འདྲའི་དབུ་མའི་ལམ། ད་ད་ལྟ་ང་རང་ཚོ་མི་མང་ཚོ་མཁྱེན་དགོས་ཡ་ལ། འདི་རིགས་ཀྱི་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡོད་འདུག་ཤར་བསྐྱོད་ག་འདྲ་བྱེད་ས་རེད། ད་ལྟ་བར་དུ། ང་རང་ཚོ་གི་བོད་པའི་ཆོས་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་མཁན་སུ་རེད། གདན་ས་གསུམ་རེད། གཙོས་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དགོན་སྡེ་ཁག་དེ་ཚོ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་དགོན་པ་འདི་ཚོ་ལ་གྲྭ་པ་འཛུལ་མཁན་ཡོད་མ་རེད། བོད་པ་ནང་ལ་ཉུང་དུ་ཞེ་པོ་ཕྱིན་ཚར་རེད། ང་རང་ཚོ་གི་འཐབ་རྩོད་ལ། དམ་ང་རང་ཚོ་གི་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་གནས་སྟངས་དེ་ཡོད་མ་རེད། ཡིན་པ་ཡིན་ནའི་དགོན་པ་ཚོ་གི་བོད་པའི་ཆོས་རིག་གཞུང་སྐད་ཡིག་སྲུང་སྐྱོབ་ཆེད་དུ་མི་རིགས་གཞན་པ་གཡར་དགོས་ནས་གཉེར་བདག་པོ་རྒྱབ་བསྡད་ཡོད་རེད། ཡིན་པ་ཡིན་ནའི་འདི་ཚོ་ལ་ད་ག་རེ་བཤད་ཀྱི་ཡོད་རེད། འགྲིག་གི་མི་འདུག་ད་ལྟའི་བཀའ་ཤག་གིས་བཤད་ཀྱི་ཡོད་རེད། འདེམས་ཐོན་སྲིད་སྐྱོང་གིས་དབུ་མའི་ལམ་རྒྱལ་སྲས་ཀྱིས་བཤད་ཀྱི་ཡོད་རེད། ད་འདི་བཤད་མཁན་དབུ་མའི་ལམ་རྒྱལ་སྲས་རེད། འདི་ཚོ་ང་རང་ཚོ་མི་མང་ཚོ་མཁྱེན་དགོས་ཀྱི་ཡོད་རེད། ད་ལྟ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ཡོད་བསྡད་པའི་གི་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་དབུ་མའི་ལམ་གྱི་ཤར་བསྐྱོད་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པའི་ཤར་བསྐྱོད་ག་ཚོད་ཞིག་བྱེད་ཀྱི་འདུག་དེ་ཚོ་ང་ཚོ་གཟིགས་དགོས་ཡ་ད་དངོས་གནས་ཚོར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ངས་ལབ་སོང་། ང་སྤྲུལ་ནས་མ་ལྟ་དབུ་མའི་ལམ་རྒྱབ་སྐྱོར་བྱེད་མཁན་ཡིན་པ་ནས་ད་ད་རིང་ཁ་སང་དབུ་མའི་ལམ་གྱི་གནས་སྟངས་དེ་ལ་མཐོང་ཡོང་དུས། རྒྱལ་བ་རིན་པོ་ཆེ་ལ་གལ་ཞུ་ཡས་གལ་མེད་ད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ལ་ང་རང་ཤར་བསྐྱོད་བྱེད་མཁན་ཡིན་པ་ནས་འོག་ལ་ལས་ཀ་བྱེད་མཁན་གྱི་བྱེད་སྟངས་ལྟ་ཡོང་དུས་ཙམ་པ་ལ་དབུ་མའི་ལམ་ལ་འགྲུབ་པ་ཐོན་ཡས་མེད་པ་མ་ཚད་དབུ་མའི་ལམ་དེ་ང་ཚོ་རྩ་དོན་སྐོར་ལ་གཏོར་གི་འདུག་དེ་ཚོ་གིས་རྒྱལ་བ་རིན་པོ་ཆེའི་མཚན་དེ་བེད་སྤྱོད་བཏང་བྱས་ལས་ཀ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་མ་འགྲུབ་མ་མཐུན་པའི་ལས་ཀ་རྐྱང་རྐྱང་བྱེད་བྱས། དེ་ཚོ་འདི་འདྲའི་གི་ཐོག་ལ་ང་རང་ཚོ་ཚང་མས་གི་དོ་སྣང་ཡག་པོ་གནང་དང་། ད་ཤེས་ཀྱི་ཡོད་རེད་བ། ད་ལྟ་གཟིགས་དང་རེད་བ། དབུ་མའི་ལམ་ལ་རྒྱབ་སྐྱོར་ཡིན་ཤར་བསྐྱོད་ཡིན་ཕྱིན་ད་ད་ལྟ་ཚོགས་འདུར་འགྲོ་མཁན་དེ་ཚོ་ལ་གཅིག་གཟིགས་དང་རེད་བ། རྒྱ་ནག་ལ་བསྟུན་མཁས་པོ་བྱེད་དགོས་ཀྱི་རེད་ཟེར་གྱི་རེད། རེད། དབུ་མའི་ལམ་སྲིད་བྱུས་དེ་ཐོག་ནས་རྒྱ་ནག་ལ་ཕོག་ཐུག་མ་འགྲོ་བའི་བྱེད་ཆོག་གི་རེད། འདི་འགྲིག་གི་ཡོད་རེད། རེད་བ། དེ་ནི་བོད་པ་ནང་ཁུལ་ལ་ངོ་རྒོལ་རྒྱག་ཐུབ་ཀྱི་འདུག་བ། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་རྒྱག་མཁན་སུ་རེད། མི་འདི་ཚོ་གཅིག་ལྟ་དང་། དྲང་པོ་བཤད་ན། དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། རྒྱ་ནག་གཞུང་ལ་ངོ་རྒོལ་རྒྱག་མཁན་རྒྱག་ཡ་ཡོད་མ་རེད་ལབ་ཀྱི་ཡོད་རེད་ད། ཡིན་ནའི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་རྒྱག་གི་ཡོད་རེད། འདི་རྩ་དོན་གཏོར་གི་ཡོད་རེད་ཡོད་མ་རེད། དེ་རིང་ང་རང་ཚོ་དགོངས་པ་བཞེས་དགོས། ད་ང་རང་ཚོ་གི་མགོ་ལ་འདེམས་ཐོན་སྲིད་སྐྱོང་གཙོས་པའི་ད་འདི་ན་དབུ་མའི་ལམ་ལས་ཀ་བྱེད་མཁན་དེ་ཚོ་གིས་དབུ་མའི་ལམ་གོ་རྟོགས་ག་ཚོད་འདུག་དེ་ཚོ་གིས་དབུ་མའི་ལམ་ལ་ཤར་བསྐྱོད་ག་འདྲས་བྱེད་ཀྱི་འདུག་ང་རང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་མུ་མཐུད་ནས་གནས་བསྡད་པ་ནས་འཐབ་རྩོད་ག་བ་སླེབས་ས་རེད། ད་ང་དབུ་མའི་ལམ་ལ་དངོས་གནས་སོ་སོ་གི་བློ་གཅིག་ཏུ་གོང་ས་མཆོག་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པའི་ཐོག་ནས་བཤད་ཀྱི་ཡོད་རེད་ད། ཡིན་པ་ཡིན་ནའི་རོ་ལས་ཀ་བྱེད་མཁན་གྱི་བྱེད་སྟངས་ལ་ལྟ་ར་རེ་བ་མཐོང་གི་མི་འདུག་དབུ་མའི་ལམ་ལ། ད་ལྟ་བར་དུ་འཐབ་རྩོད་ནུས་པ་ཉམས་བཅུག་མཁན་དེ་དབུ་མའི་ལམ་གྱིས་ཉམས་བཅུག་སོང་། དེ་དབུ་མའི་ལམ་ལ་ལས་ཀ་བྱེད་མཁན་དེ་ཚོ་གིས། རྒྱལ་བ་རིན་པོ་ཆེའི་དགོངས་པ་དང་འགལ་བའི་ལས་ཀ་རྐྱང་རྐྱང་བྱེད། མཐུན་སྒྲིལ་ཡོད་མ། སློབ་གསོ་རྒྱག་དང་མགོ་ལ་ཞུགས་མཁན་དབུ་མའི་ལམ་ལས་བྱེད་མགོ་ལ་ཞུགས་མཁན་ཚོ་གིས། ལས་འགུལ་བོད་ཀྱི་རྩ་དོན་སྒང་ལས་འགུལ་སུས་སྤེལ་གྱི་ཡོད་ན་རྒྱབ་སྐྱོར་བྱེད་དགོས་རེད། ང་རང་ཚོ་འཐབ་རྩོད་ཀྱི་ཅིག་རང་བཙན་རྩོད་མཁན་གྱི་ལས་འགུལ་སྤེལ་ན་རྒྱབ་སྐྱོར་བྱེད་དང་བྱེད། རང་བཙན་གྱི་ནུས་པ་ག་ཚོད་སྟོན་གྱི་ཡོད་ན་དེ་ཚོད་ཀྱི་དབུ་མའི་ལམ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད་བ། རྒྱ་མི་དབུ་མའི་ལམ་འགྲམ་ལ་ཉེ་རུ་འགྲོ་གི་རེད། དངོས་ཡོད་གནས་ཚུལ་འདི་རེད་བ། འདི་ལས་འགུལ་འདི་ནུས་མེད་བཏང་། ཚུར་དེ་སླེབས་བྱས་ཨ་ནི་ང་རང་ཚོ་ནང་ཁུལ་ལ་ཨ་ནི་ཞུ་ཤེས་ཀྱི་འདུག་འདི་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། འདི་ཡིན་དུས་ག་ལ་ང་རང་ཚོ་གི་འདེམས་ཐོན་སྲིད་སྐྱོང་ཡིན་པ་ཡིན་ནའི། ད་ནས་དབུ་མའི་ལམ་གྱི་ཚོགས་ཆེན་ལ་ཕེབས་རེད། ཕེབས་པ་ཙམ་མ་རེད། ཞིབ་འཇུག་གནང་དགོས་རེད། འདི་ཚོ་གི་ཕྱག་ལས་ག་རེ་གནང་། ད་ལྟ་བར་དུ་ལས་འགུལ་ག་རེ་སྤེལ། དམིགས་བསལ་གྱི་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཨ་ནི་རྒྱ་ནག་དང་འབྲེལ་བ་བྱས་ནས་ནིའུ་ཡོག་ལ་ད་ལྟ་དོན་གཅོད་ལས་ཁུངས་ཀྱི་འདུག་ཚོགས་ཆེན་ཚོགས་ཀྱི་ཡོད་རེད། ཚོགས་འདུ་འགྲོ་སྐོང་གི་ཡོད་རེད། ང་ཚོགས་འདུ་དེ་འདྲ་གཅིག་གཉིས་ལ་སླེབས་མྱོང་། ཞལ་ལག་ཁ་ལག་བཏང་གི་ཡོད། སོ་སོ་ཡིན་ན་འདི་ཚོ་གི་འདི་གླིང་ག་བཏང་རྒྱུ་ཅིག་དང་ཨ་ནི་ག་ལབ་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་ཕན་ཐོགས་ཡོང་ངེས་ཅིག་སོ་སོ་ཡིན་ན་གལ་ཁུ་ཅིག་མཐོང་མ་སོང་། མ་མཐོང་བའི་རྒྱུ་མཚན་ག་རེ། འདིའི་ནང་ལོགས་ལ་ད་རྒྱ་མི་ག་ཅིག་དམངས་གཙོ་རེད་ལབ་མཁན་སོགས་པ་ད་རྒྱ་མི་མང་པོ་ཅིག་སླེབས་ཀྱི་འདུག་ར། སྐད་ཆ་སྒྲོག་བཤད་ཁ་ལག་ཞིམ་པོ་སྒྲོག་ས་ཨ་ནི་གཅིག་མི་གཅིག་གཉིས་ཀྱིས་གཏམ་བཤད་བྱེད་ཀྱི་འདུག་ཚར་ཤག་ཡིན་པ་ཡིན་ནའི་རེད་བ། སང་ཉིན་འགྲོ་ཚར་ན་འགྲོ་ཚར་བ་རེད་མ་གཏོགས་འདིའི་ནང་ལ་ཡོད་མི་ག་ཚོད་ཚོགས་པ་ག་ཚོད་ཀྱི་མི་ཡོད་པ་ཡིན་ནའི་རྒྱ་མི་ག་ཚོད་ཡོད་ན་མཉམ་རུབ་ཀྱི་ཐོག་ནས་ལས་འགུལ་འདི་སྤེལ་དགོས་ལས་ཀ་སྣེ་གཅིག་མཐོང་ཡ་མི་འདུག་སྣེ་གཅིག་མཐོང་མ་སོང་། ད་འདི་འཛོམས་ནས་ག་རེ་བྱེད་དགོས་རེད། ལས་འགུལ་སྤེལ་ཡ་མེད་ན། འདི་ད་རེས་ཚོགས་འདུ་ཚོགས་ནས་འཛོམས་ནས་ག་རེ་བྱེད་དགོས་རེད། མཉམ་རུབ་ཀྱི་ལས་འགུལ་ནུས་པ་ཐོན་ཡས་ཅིག་ཐོན་ཡས་མེད་ན། ཁ་ལག་ཞིམ་རེ་ཞིམ་ཚད་ཟ། ཨ་ནི་སྐྱིད་པོ་དང་དེ་དེར། ད་རེད་དངོས་ཡོད་གནས་ཚུལ། འདི་ངས་མཐོང་རྒྱུ་རེད་ད། ང་རང་། འདི་ཡིན་དུས་ག་ལ་དངོས་གནས་ཁོ་རང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་རེད། དབུ་མའི་ལམ་གྱི་ཐོག་ནས་རེད་ར། ཡིན་པ་ཡིན་ནའི་ཟུར་དུ་བ་ལ། དབུ་མའི་ལམ་གྱི་ལས་འགུལ་ལས་དེ་ཚོ་གི་རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པ་ཕྱག་ལས་གནང་དགོས་ཀྱི་འདུག་མ་གཏོགས། འདི་གི་ཅིག་ག་ལབ་དགོས་རེད། ང་རང་ཚོ་འཐབ་རྩོད་ཁོ་རང་ནུས་པ་བརླག་འགྲོ་ཡ་ཅིག་དང་འདི་གི་ཉེན་ཁ་མཐོང་གི་འདུག་འདི་ག་ལ་ཉེན་ཁ་ཆེ་ཤོས་ནང་གི་ཆེ་ཤོས་མ་འོངས་པ། རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་སྐབས་ལ་ཉེན་ཁ་ག་རེ་མཐོང་གི་འདུག་ཟེར་ན། གལ་ཏེ་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ། རྒྱལ་བ་རིན་པོ་ཆེ་དམངས་གཙོ་མར་གནང་ཚར་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་མར་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་རྩིས་སྤྲོད་གནང་ཚར་རེད། མི་མང་གིས་རྒྱལ་བ་རིན་པོ་ཆེ་ཞལ་ནས་གསུངས་ཡོད་རེད། སྲིད་སྐྱོང་མི་མང་གིས་ག་འདྲ་ཅིག་བདམས་པ་ཡིན་པ་ཡིན་ནའི་འདི་ལ་ངས་ངོས་ལེན་བྱེད་འགྲོ་གི་རེད། ད་ག་ནང་བཞིན་གྱི་མི་མང་གི་འོས་བསྡུ་གི་ཐོག་ནས་ར་ང་རང་ཚོ་གི་ཆབ་སྲིད་ཀྱི་སྲིད་བྱུས་དེ་རང་བཙན་ཆགས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ད་ག་རང་བཙན་རེད། ངོས་ལེན་རེད། ཡིན་པ་ཡིན་འདི་འདྲའི་གི་གནས་སྟངས་ཅིག་ཆགས་པ་ཡིན་པ་ཡིན་ན། ད་ལྟ་དེ་ཚོ་གི་ག་རེ་བྱེད་ས་ལ་བོད་མིའི་སྒྲིག་འཛུགས་གཉིས་བཟོ་ཡས་ཀྱི་ཉེན་ཁ་འདུག་དེ་འདྲའི་ཉེན་ཁ་མཐོང་གི་ཡོད་རེད་ད། ངེད་ཀྱི་ད་མ་འོངས་པའི་ལུང་བསྟན་འདྲ་བོ་རེད་ད་ངེད་ཀྱི་ཚོར་སྣང་། དེ་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་བ། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ལ་གཉིས་ཆགས་སོང་བ། གཞོན་ནུ་གཉིས་ཆགས་ཡོད་རེད། གཞོན་ནུ་གཉིས་ཆགས་ཡ་ལ་གཏོར་མཁན་སུ་རེད། དབུ་མའི་ལམ་ཤར་བསྐྱོད་བྱེད་མཁན་གྱི་གཏོར་ཁ་འགྲོ་རོགས། དངོས་ཡོད་གནས་ཚུལ་ད་ག་རང་རེད། དེ་ཚོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་མཐུན་པའི་དབུ་མའི་ལམ་རེད། ནིའུ་ཡོག་ལ་རྙོག་དྲ་བྱུང་རོགས། གཞོན་ནུ་རྙོག་དྲ། ག་རེ། གཞོན་ནུ་ཡོད་རང་བཙན་འཐབ་རྩོད་ཡོད་བྱ་བ་དེ་དབུ་མའི་ལམ་ཟུར་གྱི་ལམ་འཛུལ་རོགས། ད་ནིའུ་ཡོག་ལ་ས་གནས་བུད་མེད་གཉིས་ཡོད། བུད་མེད་དབུ་མའི་ལམ་རེད་ད། བུད་མེད་ཁོ་རང་ཚོ་གཉིས་ཡོད་རེད་ད། དབུ་མའི་ལམ་རྒྱལ་བ་རིན་པོ་ཆེ་དགོངས་པ་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་བུད་མེད་དེ་གཉིས་ག་འདྲ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་པ་དེ་མ་རྟོགས་ཙང་གཉིས་ཆགས་ཀྱི་ཡོད་རེད། དེ་འདྲའི་རྟོགས་དགོས་ཀྱི་ཡོད་ན་བུད་མེད་ལས་དེ་གཅིག་མ་གཏོགས་ཡོང་ཆོག་མ་རེད། རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་སྲིད་བྱུས་དེ་ག་རེ། མཐུན་སྒྲིལ་བྱས་དེ་རེད། ཆིག་སྒྲིལ་བྱས་དེ། གཅིག་ཆགས་ཡ་དེ། བུད་མེད་ཀྱི་སྒྲིག་གཞི་ནང་ག་རེ་ཡོད་རེད། དབུ་མའི་ལམ་སྒང་ལ་ཤར་བསྐྱོད་ཡིན་ལབ་ཡོད་རེད། ཤར་བསྐྱོད། དེ་ཁག་གཉིས་ཆགས་བསྡད་ཡོད། དེ་ཚོ་ཚང་མ་ཐབས་སྐྱོ་བོ་རེད། ད་གཉིས་ཁོ་ཚོ་གཉིས་གཉིས་ཆགས་ན་ཨོ་ཟེར། དེ་ས་གནས་ད་ག་རང་ལ་ཡོད་རེད། དབུ་མའི་ལམ་གྱི་ལས་འགུལ་ཁང་། ད་དཔེ་དང་ལས་འགུལ་བུད་མེད་གཉིས་དེ་གཅིག་བཟོས་ད། དེ་འདི་རེད་ད། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ལ་འདི་རེད་ད། ཡོད་མ་རེད། ག་བ་ཕྱོགས་གཅིག་ལྷུང་ནས་འགྲོ་དེ། འདི་གིས་ང་རང་ཚོ་སྤྱི་ཚོགས་དེ་དུམ་བུ་བཏང་གི་འདུག་དེ་ཡིན་དུས་ང་འདི་ཚོ་རིགས་དེ་ངེས་པར་དུ་ང་རང་ཚོ་མི་མང་ང་འདྲ་བོ་མང་པོ་ཡོད་རེད། དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་རྒྱལ་བ་རིན་པོ་ཆེ་དགོངས་པ་གི་དབུ་མའི་ལམ་ལ་ད། དེ་ཡིན་དུས་ག་ལ་འདི་འདྲའི་གི་ང་ནང་བཞིན་གྱི་མི་མང་པོ་ཡོད་པ་ཡིན་དུས་ག་ལ། འདི་ཚོ་གྲས་ཀྱི་རོ་ཀུན་སྤྱོད་ད་ལྟའི་གི་དབུ་མའི་ལམ་གྱི་ལས་འགུལ་ཁང་ཡིན་ན་ད་ཚོགས་འདུ་ཚོགས་ཀྱི་འདུག་རྡ་རམ་ས་ལ་ཚོགས་འདུ་དེ་མི་འདི་ཚོ་ལྟ་དང་། དྲང་པོ་བཤད་ན་ལྟ་དང་། བོད་པའི་ཆོས་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་མཁན་ལ་ཁོང་ཚོ་གིས་རྒྱབ་སྐྱོར་བྱེད་ཐུབ་ཀྱི་འདུག་མི་འདུག་རོ། བོད་པའི་སྤྱི་ཚོགས་མཐུན་སྒྲིལ་ལ་ཁོང་ཚོ་གིས་ལས་འགུལ་སྤེལ་གྱི་འདུག་མི་འདུག་ལྟ་དང་། ག་རེ་བྱེད་ཀྱི་འདུག་གཏོར་བཤིག་རྐྱང་རྐྱང་བཏང་འགྲོ་དེ་གན་རྐྱང་རྐྱང་རེད་དེ་ན། ད་དུང་ང་ཚོ་ལ་བཤད་ཀྱི་ཡོད་རེད་ད། སྐད་འཕྲིན་དྲ་རྒྱ་ལ་འགྲོ་མཁན་དེ་ཚོ་ཁྱོད་ཚོ་གི་སྤྱི་ཚོགས་གཏོར་གི་འདུག་ལབ་ཀྱི་ཡོད། ང་ཚོ་ག་རེ་གཏོར་དགོས། ང་ཚོ་ལ་གཏོར་ཡས་ཀྱི་མི་འོག་ལ་མི་མེད། ང་གཅིག་པུ་ཡིན། ང་རང་ག་རེ་སེམས་ལ་བསམ་པ་དེ་ཤེས་ཀྱི་ཡོད་རེད། ངས་ག་རེ་གཏོར་ཡས་རེད། གཏོར་ན་ང་རང་གཏོར་གི་ཡོད་ན་མ་གཏོགས། མི་གཏོར་ཡས་གང་ཡང་མེད་པ། ཡིན་པ་ཡིན་ནའི་ད་ཁོང་ཚོ་གི་ག་རེ་ཡོད་རེད། མི་ཡོད་རེད། མི་ཚང་མ་ལོ་ལྔ་རྐྱང་རྐྱང་ཁྲིད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་མཚན་འདི་བེད་སྤྱོད་བཏང་། འདི་ཚོ་གི་ཉེན་ཁ་འདུག་མ་འོངས་པ། འདི་ཡིན་དུས་ཀ་འདི་འདྲའི་གི་ཐོག་ལ་ང་རང་ཚོ་ཚང་མས་ཀྱི་དངོས་གནས། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་རྟོགས་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ག་རེ་ཡིན་པ། དེ་འདྲའི་གི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ང་རང་ཚོ་མཛད་གཙོ་རྣམ་པ་ཚོ་གི་འགྲོ་གི་འདུག་མི་འདུག་ལྟ་གཟིགས་དང་། འདེམས་ཐོན་སྲིད་སྐྱོང་གཙོས་པའི་སྤྱི་འཐུས་རྣམ་པ། དངོས་གནས་ཁོ་རང་ཁྲིམས་ཞིབ་པ། ལྟ་དང་། ཕྱག་ལས་གནང་སྟངས་ཧང་སང་ཐབས་སྐྱོ་བ་རེད། ང་རང་ཚོ་གི་དབུ་མའི་ལམ་གོང་ས་མཆོག་གི་དབུ་མའི་ལམ་གྱི་དགོངས་པ་བཞེས་སྟངས་འདི། དངོས་ཡོད་གནས་ཚུལ་གཞི་ལ་བཞག་པའི་ཐོག་ནས། རེད་བ། བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་བདེན་པ་འདི་གཞི་ལ་བཞག་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ཟིན་བསྡད་ཡོད་རེད། ད་ལྟ་བཙན་པོ་ཞུ། ད་ལྟ་ང་རང་ཚོ་གི་དབུ་མའི་ལམ་ལ་ཁ་རས་འདི་ད་ག་རང་ཁར་གྱི་ཡོད་རེད། བོད་ཀྱི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་འདི་བསུབ་ཐུབ་ཡས་མེད་པ་ཡིན་དུས། ད་ང་རང་ཚོ་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་ཚོ་གི་བདེན་པ་ག་ཚོད་འདུག་ཕྱག་ལས་གནང་སྟངས་དེ་ཚོ། མཚན་རྒྱལ་བ་རིན་པོ་ཆེ་གི་མཚན་གཏམ་བཤད་གཅིག་ལ་ཐེངས་མ་10་20་འབོད་ཀྱི་ཡོད་ཀྱི་རེད་ད། ཡིན་པ་ཡིན་ནའི་ར་ཕྱག་ལས་གནང་སྟངས་ད་ད། རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པའི་ཕྱག་ལས་གནང་གི་འདུག་ད་ཁ་སང་རང་། ད་ལྟ་འདེམས་ཐོན་སྲིད་སྐྱོང་གསུངས་ས། ད་རིང་ཁ་སང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཀའ་ལབ་དུས་ཙམ་པ་ལ་སོ་སོ་ལ་འདོད་པ་ཡོད་ན་ཚུར་ལེན། འདོད་པ་མེད་ན་ཕར་ལེན། དང་པོ་ཁོ་རང་རེད། རྒྱལ་བ་རིན་པོ་ཆེ་བཀའ་ལ་ལོག་འགྲེལ་བྱེད་མཁན། འོས་བསྡུ་སྐབས་ལ་སོ་སོའི་ཁེ་ཕན་ཆེད་དུ་རྒྱལ་བ་རིན་པོ་ཆེ་ཞལ་དྲོ་མོ་ནས་གསུང་རྒྱུ་དེ་མ་རེད་ལབ་ནས་ཁོ་རང་གིས་བཤད་ཡོད་རེད། དེ་ཚོ་རེད་ངོ་ཚ་དགོས་རེད། དེ་འདྲའི་སྐད་ཆ་དེ་འདྲ་མི་མང་དཀྱིལ་ལ་བཤད་དུས་ག་ལ་དྲན་གྱི་མེད་ན། དངོས་གནས་ཁོ་རང་། དེ་ཚོ་འདྲ་ང་རང་ཚོ་ཚང་མས་ཀྱི་རྒྱབ་ལྗོངས་མ་འོངས་པ་བསམ་བློ་བཏང་དང་ང་རང་ཚོ། ང་རང་ཚོ་གི་ད་ལྟའི་གི་སོ་སོ་འཚོ་བ་གཅིག་པུ་བསམ་བློ་བཏང་ཡ་མ་རེད། ང་ཚོ་ཤི་འགྲོ་གི་རེད། དེའི་རྗེས་ལ་མི་ཐོག་མི་ཐོག་ང་རང་ཚོ་སྤུ་གུ་གི་སྤུ་གུ། ང་ལ་ད་སྤུ་གུ་མེད་དེ་ཡིན་ནའི་སྤུ་གུ་གི་སྤུ་གུ་དེ་ཚོ་ལ་བསམ་བློ་བཏང་དང་། ང་ཚོ་ད་ལྟའི་གི་ལྟོ་གྲོད་ཁོག་རྒྱགས་ཤིག་བསྡད་པ་ཡིན་པ་ཡིན་ན་ང་རང་ཚོ་མི་ཐོག་རྗེས་མ་དེ་ཚོ་ག་བ་སླེབས་གནས་ས་ག་བ་སླེབས་ས་ག་བ་སླེབས་ས་རེད། དེ་ཚོ་ང་རང་ཚོ་དགོངས་པ་བཞེས་ཤིག་ད་ལྟ་ང་རང་ཚོ་གི་མང་པོ་ཅིག་གི་ཅིག་ག་ལབ་དགོས་རེད། ང་རང་ཚོ་སྒྲིག་འཛུགས་དེ་ག་རེ་ཆགས་པ་ཡིན་ན་སྣང་མེད་འགྲོ་བསྡད་ཀྱི་འདུག་བ། ཁ་ཤས་སེམས་ནས་ཚོར་བ་ཡོད་པ་ཡིན་ནའི་དོན་ཡོད་མ་ཐུབ། ཅིག་ག་ལབ་དགོས་རེད། ནག་པོ་ཆགས་ཀྱི་རེད། ནག་པོ་ག་རེ་ཆགས་ཡ་རེད། བདེན་པ་ལ་ནག་པོ་ཆགས་ཡ་རེད་ལབ་ཡ་དེ་ཚོ་རེད་དེ་ཁོང་ཚོ་སྐད་ཆ་དེ་ཚོ་གད་མོ་ཤོར་ཡ་རེད། དེ་དུས་དེ་ཚོ་རེད་དེ་ང་རང་ཚོ་གི་ད་ལྟ་ནས་དངོས་གནས་ཁོ་རང་འགན་མ་འཁྱེར་བ་ཡིན་ན་ནམ་ཞིག་འཕྱི་འགྲོ་གི་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་རང་ཚོ་ག་རེ་ཡིན་པ་ཡིན་ནའི་བྱེད་དགོས་ཀྱི་ཡོད་ན་དེ་བཟོ་བཀོད་བཏང་དགོས་ཀྱི་ཡོད་ན་ག་རེ་བཤད་ཡོད་ན་བདེན་པ་ཐོག་ལ་ག་རེ་སྒྲུབ་ཡོད་ན་སྒྲུབ་དགོས་ཀྱི་རེད་མ་གཏོགས། རྗེས་མ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་དེ་ལ་ཨ་ནི་ང་རང་ཚོ་འཐོར་རེས་རེད་མ་གཏོགས་ག་དགོས་ཀྱི་ཡོད་མ་རེད། འདི་ཡིན་དུས་ད་ལྟའི་གི་ང་རང་ཚོ་གི་གནས་བབ་འདི་ལ་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་བྱས། ལམ་ལོག་པ་ལ་འགྲོ་བསྡད་མཁན་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་གྱི་ལས་ཀ་བྱེད་བསྡད་མཁན་དེ་ཚོ་ལ་ང་རང་ཚོ་ཐེར་འདོན་བཞིན་འདོན་དགོས་ཀྱི་འདུག་འདི་མ་གཏོགས་རྩ་བ་ཉིད་ནས་ང་རང་ཚོ་འཐབ་རྩོད་དེ་ཡག་པོ་ཞིག་ཡོང་ས་མ་རེད། དེ་ཡིན་དུས་ག་ལ་ད་འདི་ཚོ་རིགས་ཀྱི་ཚོགས་པ་མང་པོ་ཞེ་པོ་ཅིག་བཙུགས་འོང་གི་འདུག་ཨ། ད་ངས་དཔེ་མཚོན་གཅིག་བཞག་ད་ཁ་སང་ཉེ་ཆར་ག་ཅིག་རེད། ང་རང་གི་ཚོར་སྣང་རེད་ད། ཝ་ཤིང་ཊོན་ཌི་སི་ལ། ཚོགས་པ་ཚོགས་འདུ་ཞིག་འདུག་མ་འོངས་བོད་ཀྱི་མདུན་ལམ་ལབ་ཡ་ཅིག་དྲ་རྒྱ་ནང་ལ་འགྲོ་བསྡད་ཤག་ད་འདིའི་ནང་ལ་ཡོད་རྒྱུ་དེ་ཆ་ཚང་དབུ་མའི་ལམ་རེད་ད། དབུ་མའི་ལམ། 100%་དབུ་མའི་ལམ་རེད་ད། གནད་ཡོད་མི་སྣ་རྐྱང་རྐྱང་ཡོད། འདི་ནང་ལོ་གཞོན་པ་འདུག་ད་ལྟ་ཁེ་ན་ཌ་གི་འཆི་མེད། ཡོད་རེད། བྲིས་ཡས་ག་རེ་བྲིས་ཡོད་རེད་ནང་དོན། མ་འོངས་བོད་ཀྱི་མདུན་ལམ། ཁོང་ཚོ་གི་ད་མ་འོངས་བོད་ཀྱི་མདུན་ལམ་གྱི་ཚོགས་འདུ་རེད་ཤག་འདི་ལ་ག་རེ་བྲིས་ཡོད་རེད། འོག་ལ་མཆན་བྲིས་རོགས་གྱིས། ཁྱེད་རང་ཚོ་ཕོམ་ཤོག་ཚོགས་འདུ་ལ་མཉམ་ཞུགས་བྱེད་འདོད་ཡོད་ན་ཕོམ་ཤོག་རྒྱག་རོགས་གྱིས་ཟེར་བྲིས་ཡོད། ངས་ཕོམ་ཤོག་རྒྱག་ཡིན་པ། ལྟ་ཡིན་ཏག་ཚོད་ལྟ་གི་རེད་བ། ཁོ་ཚོ་མ་འོངས་མདུན་ལམ་འཚོལ་མཁན་འདུག་མ་འོངས་ལྟོ་གོས་འཚོལ་ཡས་འདུག་ཁོ་ཚོ་བོད་བཙོང་རྗེས། བལྟས་ཡིན་པ། ཕོམ་ཤོག་ཆ་ཚང་རྒྱག་ཡིན་ད་ལྟ་བར་དུ་ཡིག་ལན་སླེབས་མ་སོང་། གཅིག་བྱས་ན་ཁོ་ཉམས་པ་སླར་གསོའི་མི་རེད། ཡོང་བཅུག་པའི་མི་རེད་དེ་འདྲའི་བསམ་གྱི་ཡོད་ཀྱི་རེད། བོད་པ་རེད་ད། དབུ་མའི་ལམ་ལ་འགྲོ་མཁན་ཅིག་ཡིན་པ་ཡིན་ན་ང་བོད་པ་ཡིན་ལབ་ཡ་དེ་གོ་རེད་མ་གཏོགས་ཁྱོད་ཨ་མདོ་རེད་ཁྱོད་མདོ་སྟོད་རེད་ཁྱོད་རང་བཙན་རེད་ཁྱོད་དབུ་མ་རེད། འོ་ཁྱོད་དབུ་མའི་ལམ་རེད། ཡོད་མ་རེད་དེ་འདྲས། དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་ཅིག་ཡིན་ན་ང་བོད་པ་ཡིན་བསམ་པའི་འདུ་ཤེས་དེ་གོ་རེད་ཞུ་ཡ་ཡིན་ད། བོད་པ་འདུ་ཤེས་ཡིན་པའི་ཐོག་ནས། ང་རང་ཚོ་གི་འཐབ་རྩོད་དེ། གྲོས་མ་ཡག་གང་ནས་དེ་འདྲ་སེལ་དགོས་བསམ་པའི་གི་ངར་སྐད་དེ་གོ་གི་ཡོད་རེད། དེ་འདྲའི་ངར་སྐད་མེད་པ་ཅིག་ནས་དབུ་མའི་ལམ་གྱི་ཐོག་ནས་དངངས་སྐྲག་ཅི་ཡང་མེད་ནས་དབུ་མའི་ལམ་རྩོད་གི་ལབ་ཡ་དེ་ཡོང་ངེས་ཡོད་མ་རེད། དེ་ཚོ་དེ་རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་གྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དབུ་མའི་ལམ་སྲིད་བྱུས་ཟིན་མེད་ཀྱི་དམིགས་ཡུལ་ཁོ་རང་ག་རེ་རེད། བོད་དེ་ཤི་དང་གསོན་ལ་གི་གནས་སྟངས་ཅིག་ལ་གཟིགས་བྱས། ཨ་ནི་དབུ་མའི་ལམ་གྱི་དགོངས་པ་དེ་བཞེས་རོགས། དེ་ནི་འདི་འདྲས་ཀྱི་ཤི་གསོན་གྱི་གནས་སྟངས་འདི་འདྲས་ཅིག་ལ། ཨ་ནི་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། འོས་ཤོག་བླུག་པའི་སྐབས་ལ་གོ་སྐབས་འཚོལ་གྱི་ཡོད་ལབ་ཡ་འགྲོ་དེ་ནས། གོ་སྐབས་ཅིག་སྤྲད་དགོས་རེད་ལབ་ཡ་འགྲོ། འདི་ཚོ་སྐད་ཆ་བཤད་མཁན་མང་ཆེ་ཡ་དེ་དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་ལབ་མཁན་རིགས་འདི་ཚོ་རེད། གོ་སྐབས་སྤྲད་དགོས་རེད་ལབ། ང་ཚོ་གོ་སྐབས་སྤྲད་ས་ཀྱི་ལམ་ཁ་ཡོད་མ་རེད། མི་ནོར་བ་ཅིག་བདམས་ཚར་ན་ཚར་ཚར་རེད། མཐོང་གི་འདུག་ད། ངས་ལབ་ཀྱི་འདུག་རྒྱ་ནག་གཞུང་གིས་བོད་ནས་བོད་པ་བཙན་བྱོལ་ལ་ཡོང་མཁན་དེ་བཀག་རེད། ད་ད་ལྟ་ང་རང་ཚོ་འདེམས་ཐོན་སྲིད་སྐྱོང་གིས་ད་ཕྱི་རྒྱལ་ལ་ཡོད་པའི་གཞོན་སྐྱེས་ཚོ་བོད་མིའི་སྒྲིག་འཛུགས་དང་ཐག་ཉེ་བོ་བཟོ་ཡས་ཀྱི་ལམ་ཁ་དེ་མེད་པ་བཟོས་རེད། འདིར་ད་གནས་སྟངས་འདི་འདྲ་ཆགས་ཀྱི་ཡོད་རེད། ད་དུང་ང་ཚོ་ཁ་བཙུམ་བསྡད་བསྡད་ཡིན་པས། མགོ་སྒུར་བསྡད་བསྡད་ཡིན་པས། མཐོང་མ་སོང་མདོག་མདོག་བྱས་ཡིན་པས། ང་རང་ཚོ་སྒྲིག་འཛུགས་དེ་ད་དུང་ཡག་པོ་འདུག་ལབ་ཡིན་པས། ལབ་ཐུབ་ཡ་ཁག་པོ་རེད་དེ། དེ་ཡིན་དུས་ང་རང་ཚོ་གི་འདི་ཚོ་ཚང་མ་མཁྱེན་དགོས་ཀྱི་འདུག་དངོས་གནས་ཁོ་རང་སོ་སོ་གི་ག་རེ་ཤེས་པ་དེ་དཔྱད་པ་བྱེད། དངོས་གནས་བསམ་བློ་བཏང་། འདི་བྱས་ནས་ད་མཐོང་ནས་མྱོང་བྱས་ད་མ་ཤེས་རང་ཤེས་ཆགས་ནས་ད་ཚད་ལ་བརྒལ་ནས། ད་ཚད་ལ་བརྒལ་ནས་ག་འདྲས་བརྒལ་གྱི་ཡོད་རེད་མཐོང་གི་འདུག་བ། ང་རང་ཚོ་གི་བོད་དོན་འཐབ་རྩོད་ཀྱི་ལས་འགུལ་ཡོད་ལབ་དུས་ཙམ་པ་ལ་མི་ག་ཚོད་འདུག་འདི་མ་ཤེས་ཡོད་མ་རེད། ད་ད་རིང་ཁ་སང་ ཨ་རིའི་གྲོས་ཚོགས་དང་དེ་འདྲའི་གྲོས་ཚོགས་ནང་ལོགས་ལ་ང་ཚོ་སྐད་ཆ་ད་བོད་དོན་གྱི་འཐབ་རྩོད་ཀྱི་གནད་དོན་སྒང་སླེབས་དེ་ཉུང་འགྲོ་ཚར། དེ་ག་ཞིག་འགྲོ་དགོས། ང་རང་ཚོ་སྒྲིག་འཛུགས་ལ་ཡིད་ཆེས་བརླག་གི་ཡོད། གཏོར་སོང་བ་ད། ཁྲིམས་སྒྲིག་གསུམ་གྱིས་གཏོར་སོང་། ང་ཚོ་དམངས་གཙོ་ཡང་དག་པ་ཡིན་ཟེར་ནས་རྒྱལ་བ་རིན་པོ་ཆེ་གི་ཞལ་དྲོན་མོ་ནས་ང་ཚོའི་བཙན་བྱོལ་ནང་ལ་བཙན་བྱོལ་འདྲ་འདྲ་ནང་ནས་མ་འདྲ་བ་ཡིན་ཟེར་ནས་ང་ཚོ་དམངས་གཙོ་ཡང་དག་པ་སྒང་ལ་འགྲོ་གི་ཡོད་ཟེར་ནས་གསུངས་བཞག་རྒྱུ་དེ་གཏོར་སོང་། ད་ལྟ་ད་ཁ་སང་ཨ་ནི་ཨ་རིའི་གཞུང་དང་ཕྱི་རྒྱལ་རྒྱལ་ཁབ་དེ་ཚོ་ག་འདྲས་ཡིད་ཆེས་དེ་ཡོད། ལུང་པའི་སུ་ཁྲིམས་ལ་ཡོད་དེ་འདྲས། གྲོས་ཚོགས་ནས་ཕུད་བཞག་རྒྱུ་ཅིག་འདུག་སོ་སོ་སོ་ཡར་སླེབས། འདི་གང་ད་ཚོད་འདེམས་ཐོན་སྲིད་སྐྱོང་གི་ད་རིང་ཨིན་ཊར་བིའུ་ལ་ག་རེ་སྐད་ཆ་བཤད་ཡོད་འདུག་ད། ཀུན་སྤྱོད་གསུམ། རྙོག་དྲ་དེ་སེལ་མཁན་གྲོས་ཚོགས་རེད། གྲོས་ཚོགས་ལ་ཞེ་པོ་ཆེ་མཐོང་ཡོད་པ་ནང་བཞིན། གྲོས་ཚོགས་ཀྱི་དཀའ་ངལ་ཚང་མ་མཐོང་གི་ཡོད་རེད། དཀའ་ངལ་ཁོ་རང་གིས་མཐོང་གི་ཡོད་རེད། ཁོ་རང་གྲོས་ཚོགས་ཚོགས་གཙོ་ལོ་སྤྱི་འཐུས་ནང་ལོ་20་ཕྱག་ལས་གནང་ཚར་ཡིན་ཟེར་ལབ་ཀྱི་ཡོད་རེད། སྤྱི་འཐུས་ཚོགས་གཙོ་བྱེད་མྱོང་ཡོད་རེད། ད་འདོད་ཡིན་པ་ཡིན་ནའི། ཁྲིམས་མེད་ལུགས་མེད་བྱས་ནས་ཡར་སླེབས་ཆོག་དེར་དམ་བཅའ་འབུལ་མཁན་ཁོ་རང་རེད། སྒྲིག་འཛུགས་གཏོར་བ་ད། སྒྲིག་འཛུགས་སོ་སོས་གཏོར། མགོ་མེད་མཇུག་མེད་སོ་སོས་བཟོས། ད་དུང་ཡན་ལག་དེ་གྲོས་ཚོགས་ལ་སྤྲད། ད་དུང་གྲོས་ཚོགས་ལ་བརྩི་བཀུར་ཡོད་དམ། དེ་འདྲས་ཀྱི་གྲོས་ཚོགས་ལ་བརྩི་བཀུར་ཡོད་ན་གྲོས་ཚོགས་ཀྱི་ཐག་གཅོད་བྱེད་རྒྱུ་ཕུད་བཞག་རྒྱུ་ཅིག་ལ་ག་ཅིག་དམ་བཅའ་ཕུལ་གྱི་ཡོད་རེད། དེ་ཚོ་རེད་མི་མང་མགོ་སྐོར་བཏང་གི་ཡོད་རེད། རྨོངས་བཅུག་གི་ཡོད་རེད། མ་འོངས་པ་དེ་ཚོ་རེད་དེ་ང་རང་ཚོ་མི་མང་གི་གཏིང་ཟབ་པོ་བསམ་བློ་བཏང་དགོས་རེད། དངོས་གནས་ཁོ་རང་། དེ་འདྲའི་བསམ་བློ་བཏང་མ་ཐུབ་པ་ཡིན་ན་ང་རང་ཚོ་རྒྱལ་བ་རིན་པོ་ཆེ་གོང་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བཤད་པ་ཙམ་མ་གཏོགས་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཀྱི་ཡོད་མ་རེད། ང་རང་ཚོ་མི་མང་དཀྱུས་མ་ཡིན་ནས། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་སྐུ་ཚེ་བར་ཆད་མ་ཡོང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན། རྒྱལ་བ་རིན་པོ་ཆེ་བར་ཆད་མ་ཡོང་ཡིན་དེ་ག་རེ། ང་རང་ཚོ་གི་ནི་ར་ལང་ཆ་ལང་བྱས་ནས་མཐོང་མི་དགོས་ཚང་མ་མཐོང་བཅུག་ཡས་མེད། དེ་ཚོ་དེ་ཡག་པོ་མ་རེད་བ། དེ་དུས་ཚང་མས་ཀྱིས་ངེས་པར་དུ་འདི་རེ་ཐོག་ལ་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན། དེ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་འདི། བོད་དོན་བདེན་མཐའ། བོད་དེ་ཤི་དང་གསོན་ལ་མྱུར་སྐྱོབ་བྱས་དང་རྩ་དོན། བོད་པའི་རྩ་དོན་དེ་མ་བརླག་གི་གོང་ནས། བོད་ཀྱི་ཆོས་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཆེད་དུ་བཙུགས་ཤིང་དགོངས་པ་བཞེས་པའི་ཐོག་ནས་ཨ་ནི། དེ་འདྲའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ཟིན་བཞག་པ་ཅིག་རེད་མ་གཏོགས་ང་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ང་ཚོ་བོད་པ་གི་འཐབ་རྩོད་གཏོར་རེས་དང་། ང་རང་ཚོ་བོད་པ་ནང་ཁུལ་ཆོལ་ཁའི་གི་འཐེན་འཁྱེར་བྱས་དང་། ང་རང་ཚོ་བོད་པ་ནང་ཁུལ་ཅིག་བཤད་རེས་བཏང་སྟེ་འདི་འདྲ་གས་མ་རེད། དེ་ཡིན་དུས་ག་ལ་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་ཀྱི་ཡོད་ན། དངོས་གནས་ཁ་ཞེ་གཉིས་མེད་ནས་སྒྲུབ་ཀྱི་ཡོད་ན། དེ་ཚོ་ངེས་པར་དུ་བསམ་བློ་བཏང་རོགས་གནང་། དེ་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན། དེ་ཡིན་དུས་ད་རིང་སྐད་ཆ་ག་རེ་བཤད་ཀྱི་ཡོད་དེ་ང་རང་རང་གི་བསམ་བློ་གང་བཤད་ཀྱི་ཡོད་དེ་ཉམས་པ་སླར་གསོ་དང་འབྲེལ་བ་མེད་ད། ད་རིང་ཁ་སང་མ་ཉེས་ཁ་གཡོག་བྱེད་མཁན་མང་པོ་འདུག་བ། དེ་ཚོ་རེ་གཅིག་ཁ་ཅིག་ཡང་ཉམས་པ་སླར་གསོ་དེ་ལག་པ་ག་བ་ལ་འཆང་གི་རེད་ལབ་ཡག་གི་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ང་བོད་པ་ཅིག་རེད། བོད་མི་ཅིག་ཡིན་པའི་ཆ་ནས་འགན་ཡོད་རེད། འགན་ཡོད་པ་གཞི་བཟུང་གིས་སོ་སོ་གི་བསམ་ཚུལ་བཤད་ཀྱི་ཡོད། བསམ་ཚུལ་བཤད་ཡས་དེ་ཡིན་པ་ནས་ད་ལྟའི་གི་གནས་སྟངས་ཛ་དྲག་བོད་ནང་གི་གནས་སྟངས་ཛ་དྲག་ཏུ་དྲག་ཏུ་འགྲོ་གི་ཡོད་ན་འདེམས་ཐོན་སྲིད་སྐྱོང་གིས་མཐོང་གི་ཡོད་རེད། དེ་འདྲའི་ཛ་དྲག་པོ་མཐོང་གི་ཡོད་ན་ཛ་དྲག་པ་ནང་བཞིན་གྱི་ལས་ཀ་བྱེད་དགོས་ཀྱི་ཡོད་རེད། ད་ལྟའི་གི་དང་བླངས་ཞབས་ཞུ་གི་ཊི་པལ་ཀོབ་དེ་རོགས་སྐྱོར་རག་གི་མེད་ན་རོགས་སྐྱོར་ཐབས་ཤེས་བཏང་དགོས་ཀྱི་ཡོད་རེད། ད་ལྟ་ཨིན་ཊར་བིའུ་ལེན་གྱི་འདུག་ང་ལ་དཀའ་ངལ་ཟླ་བ་9་ནང་དཀའ་ངལ་གང་ཡང་འཕྲད་མ་སོང་། དཀའ་ངལ་གང་ཡང་ཡོད་མ་རེད། ཚང་མ་སྒོ་བརྒྱབ་བཞག་ན་དཀའ་ངལ་ག་རེ་ཡོད་རེད། དཀའ་ངལ་ཡོད་པ་དེ་ནི་ལམ་ཁ་མི་འདུག་ལ་ལམ་ཁ་འཚོལ་གྱི་ཡོད་མ་རེད། ཨ་ནི་དཀའ་ངལ་ག་རེ་ཡོད་རེད་ད། ལམ་ཁ་འཚོལ་དང་དཀའ་ངལ་ཡོད་མེད་འདུག་བ་དཀའ་ངལ། ང་རང་ཚོ་མ་འོངས་པ་གཞོན་སྐྱེས་དེ་ཚོ་བོད་མི་བོད་དོན་འཐབ་རྩོད་མུ་མཐུད་ནས་རྒྱུན་སྐྱོང་བྱེད་གཞོན་སྐྱེས་དེ་ཚོ་བོད་མིའི་སྒྲིག་འཛུགས་དང་ཐག་ཉེ་བོ་བཟོ་དགོས་ཀྱི་ཡོད་རེད། འདི་ལམ་ཁ་ཆད་བསྡད་ཡོད་རེད། འདི་ལམ་ཁ་མཐུད་དགོས་ཀྱི་ཡོད་རེད། དེ་འདྲས་མཐུད་ཐུབ་ཀྱི་ཡོད་མ་རེད། སྒོ་བརྒྱབ་ཡིན་ཟེར་ནས་སྒོ་བརྒྱབ་བྱེད་ཀྱི་ཡོད་རེད། དེ་ནི་དཀའ་ངལ་ག་རེ་ཡོད་རེད། སྒོ་བརྒྱབ་ཡིན་ལས་སླ་ཤོས་རེད། དེ་ཡིན་དུས་བ་ལ་སྐད་ཆ་རིང་པོ་འགྲོ་ཆེ་སོང་། རྣམ་པ་ཚོ་ལ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་རེས་འདི་ཙམ་ཡིན། རྣམ་པ་ཚོ་ཨ་ནི་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་བླ་མེད་དུ་ཆེ། ཨ་ནི་གཟིམ་འཇག་གནང་དགོས། ད་སོ་སོ་དེ་ས་དེ་ས་འདྲ། བཀྲ་ཤིས་བདེ་ལེགས་ཡོད།